སྟོན་མཁན་རྣམ་པ། ད་ལྟ་འགྲན་བསྡུར་བྱེད་མཁན་ང་ཚོའི་རྒྱལ་ཁབ་ཀྱི་དགྲ་དམག་ཕམ་འདུལ་རུ་ཁག་གི་དམག་དཔོན་ཆེན་མོ་དཔའ་རྟུལ་ཕ་ར་བ་ཡིན། ལྟོས་ར། ཕ་ར་བ་ཐོན་ཐལ། ཐེངས་འདིའི་འགྲན་བསྡུར་གྱི་ཁྲོད་ནས་སུ་ཟིག་རྒྱལ་རྒྱུ་ཡིན་འདུག་ངས་ར་གསལ་བོ་མི་ཤེས། ཡ། འགོ་རྩོམ། གོང་མ་ལགས། འགྲན་བསྡུར་འགོ་མ་རྩོམ་གོང་བ་ངས་དོན་དག་ཟིག་གསལ་བོ་ཡེ་བཤད་དགོས་གི། དོན་དག་ཆི་ཟིག་ཡིན་ནི། གལ་ཏེ་སུ་ཟིག་རྒྱལ་སོང་ན་ད་དོག་གི་གོང་མ་གི་རྗེས་འཛིན་པ་ཡིན། ད་ཁྱོས་གླེན་བཤད་རྒྱག་གི་མ་འདུག་མི་སི་ར་ང་ཚོའི་རྒྱལ་ཁབ་ཀྱི་མ་འོངས་པའི་རྒྱལ་མོ་ཡིན་ནི་རེད། གོང་མ་ལགས། ཁྱེད་ཀྱིས་ང་གན་ང་ཅིག་ཐོབ། ཕ་ར་བ་ལག་མ་འགུལ། ན་ད་ཁྱོད་སྒྲིག་ལམ་འགལ་སོང་ནི་རེད། ཁྱོས་ཆི་ཟིག་ག་འདི་ཡེད་གོ་ནི། གོང་མ། ཁྱེད་ཀྱིས་ངའི་སྐད་ཆ་ཅིག་ཉོན། མ་འོངས་པའི་རྒྱལ་མོ་ཉེན་ཁའི་གནས་སུ་ལྷུང་ཡོད་གི། མོས་རྒྱལ་དོན་མི་ཤེས། ཐ་ན་ད་རལ་གྲི་ར་འཛིན་མི་ཤེས། ཧ། རང་གིས་ར་སྲུང་སྐྱོབ་ཡེད་མི་ཐུབ་ནི་ཟིག་གིས། རང་ཉིད་ཀྱི་རྒྱལ་ཁབ་ཆི་གེ་སྲུང་སྐྱོབ་ཡེད་དགོ་ནི། རྒྱལ་བོ་ཤེ་ཡར་གི་དམག་དཔུང་གིས་ཧམ་སེམས་བཅངས་ཡས་མཐའ་མཚམས་ལ་བལྟས་བལྟས་བསྡད་ཡོད་གི། འབངས་མི་སེར་གྱིས་འཇིགས་སྐྲག་གི་འཚོ་བ་རོལ་གོ་གི། སུ་རྒྱལ་རྒྱུ་ཡིན་འདི་གཙོ་བོ་མ་རེད། དོན་དག་གསལ་བོ་ཡེད་བཏང་ན་ད་འགྲན་བསྡུར་གི་འགོ་བརྩམས་ན་ཆོག་གི། ཨ་ཆོས་ཐག་གཅོད་དགོ་ནོ། ཀོང་ཇོ་མཛད་ནས་མྱི་ཟིག་བཙལ་ཡས་སུ་ཟིག་གིས་རྒྱལ་རྒྱུད་འཛིན་རྒྱུ་ཡིན་མིན་འདི་ད་གལ་ཆེན་ནང་གི་འགངས་ཆེན་རེད། སུ་ཟིག་གིས་སྐེ་སྐྱེས་ཀ་ཕྱིར་ར་ཁྱེར་ཡོང་ཐུབ་ན་དེ་ཀོང་ཇོ་མི་སི་ར་གི་མ་འོངས་པའི་ཁྱོ་ག་ཡིན། རྣམ་པ་ཚོའི་ནང་ན་ངས་བཤད་ནོ་འཆུག་སོང་ཟིག་འདོད་ནི་ཡོད་ན་ང་ད་སྲོག་ཁྲིམས་གཅོད་ར་ཆོག་གོང་མ་ཁྱེད་ཀྱིས་ངའི་བསམ་ཚུལ་ལ་འཐད་པ་ཨེ་ཡིན། འཐད་པ་ཨེ་ཡིན་གོང་མ། འབངས་མི་སེར་གྱིས་ད་རུང་ཁྱེད་ཀྱི་ཐག་གཅོད་ལ་སྒུག་གི་སྡོད་ནི་རེད། ཁྱོད་འཐད་པ་ཨེ་ཡིན། ང་འཐད་པ་ཡིན། ཁོ་ཁྱོད་འཐད་པ་ཡིན་ཟེར་གོ་གི། ཨ་ལ། རེད་དྲ་ང་ཆ་རྐྱེན་ཟིག་ཡོད། ཆ་རྐྱེན་ཆི་ཟིག་ཕམ་ཁ་ཉོ་མཁན་གི་མྱི་དེ་མཐའ་མཚམས་རྒྱང་ཕུད་ལ་གཏོང་དགོ། ང་ཕམ་གི་ཞིག་བཏང་ཡིན། མཐའ་མཚམས་རྒྱང་ཕུད་ལ་གཏོང་ན་འདོད་གོ་ག་འདི་ད་ཁྱེད་གཉིས་ཀྱི་བསམ་ཚུལ་ཡིན་རྒྱུ་རེད་ལ། ཁོ་གསོན་ནས་ཕྱིར་ར་ཡོང་མི་ཐུབ་ནོ་ཁོ་ཐག་ཡིན། ཀོང་ཇོ་ངས་ཁིར་གེ་འཆི་ལམ་མ་བཟུང་ནི་མ་རེད། འབངས་མི་སེར་གིས་ད་ཁིར་གེ་རྒྱང་ཕུད་ལ་གཏོང་དགོ་ནི་རེད། ཁོས་ཕམ་ཁ་མྱངས་ངས་བྲོས་འགྱོ་གོ་ནོ་རྣམ་པ་དེ་ཀོང་ཇོ་ཁྱེད་ཀྱིས་གསལ་བོ་ཟིག་ལྟ་རྒྱུ་ད་ངའི་རེ་བ་ཡིན།